བྱས་ནས། དེ་བྱེད་དགོས་རེད། གཞན་དང་མ་འདྲ་བ་ཅིག་ཡོད་རེད་ད། དངོས་གནས་ཡོད་རེད། ས་སྐྱ་ཀརྨ་པ་ཆེན་པོ་ད་ད་ལྟ་འདི་17པ་ཆེན་པོ་ཨོ་རྒྱན་གྲུབ་ཐོབ་འཕྲིན་ལས་རྡོ་རྗེ་ད་ང་རང་ཚོ་ཚང་མས་མཇལ་བསྡད་ཡོད་རེད། དམིགས་བསལ་ཞུ་མ་དགོས་པ་བྱས། ད་16རང་བྱུང་རིག་པའི་རྡོ་རྗེ་འདྲ་བ་ཆ་བཞག་ངས་ལོ་རྒྱུས་ཅིག་ཞུ། ང་ཚོ་སྔོན་མ་བསྟན་པའི་རྒྱལ་མཚན་ཟེར་མཁན་ཅིག་ཡོད་རེད། བསྟན་པའི་རྒྱལ་མཚན་འདི་ཁོ་རང་ཕ་ཡུལ་ངོ་མ་དེ་ནང་ཆེན་རེད། ནང་ཆེན། ང་ཚོའི་དུས་རྒྱུན་ག་རེ་ཟེར་དགོས་ཟེར་ན་ཁུ་ནུ་བ་བསྟན་པའི་རྒྱལ་མཚན་ཟེར་གྱི་ཡོད་རེད། ཁུ་ནུ་བ་བསྟན་པའི་རྒྱལ་མཚན་ཟེར་ཁོ་རང་ཁུ་ནུ་བ་མ་རེད། ཡིན་ནའང་ཁོ་ཁུ་ནུ་ལ་ཡུན་རིང་པོ་བསྡད་པ་རེད། ཕྱིས་སུ་ཧོང་ཀོང་ལ་ཡང་ཀརྨ་བཀའ་བརྒྱུད་ཆོས་ཚོགས་ལ་ཨ་ནི་ཁོང་ཕ་གིའི་གསུང་ཆོས་ཞབས་ཕྱི་ཞུ་ཞུ་ནས་བསྡད་པ་རེད། ད་ཁ་ཤས་མཁྱེན་གྱི་ཡོད་ཀྱི་རེད། མང་ཆེ་བ་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཁོ་རེད། ད་ང་ན་ནིང་ཧོང་ཀོང་ལ་སྔོན་མ་སྔོན་མ་ཏོག་ཙམ་བསྡད་པ་རེད། དེ་དུས་ཁོ་རང་ཕ་གིའི་སྐྱེ་རྒྱུ་རེད། དེ་ང་ཚོ་སྐད་ཆ་ཅི་འདྲ་མ་འདྲ་འདྲ་ཅིག་བཤད་བྱས་ནས་བསྡད་ཡོད་ཙམ་པ་ལ་ད་ག་རེ་ཟེར་ན་ཕ་གི་ལ་འུག་པ་ནང་བཞིན་རེད། ས་མར་རུབ་ཚར་ན་དེ་ནས་ཡང་ཅིག་འདོན་དགོས་རེད་བ། ད་རུ་དྲིལ་བུ་སྤྲོད་ཉིན་གུང་སུ་གཅིག་ཡོང་ཡ་ཡོང་མ་རེད་བ། དེ་ནས་བསྡད་བསྡད་ཡ་རེད། ད་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་སུ་ལ་ཁོས་ཟེར་གྱི་འདུག་ཁོ་སྔོན་མ་ཁོ་དངོས་གནས་ཁོ་རང་རང་ང་ལ་ལབ་པ་རེད་ད། ཁོ་སྔོན་མ་སྤྱིར་བཏང་ཁོ་རང་ཆོས་ལུགས་ཆ་བཞག་པ་ཡིན་ན་རི་བོ་དགེ་ལྡན་པ་རེད། གདན་ས་གྲྭ་ས་ལ་ཆ་བཞག་པ་ཡིན་ན་བཀྲ་ཤིས་ལྷུན་པོ་རེད། གཙང་བཀྲ་ཤིས་ལྷུན་པོ་གི་ཁོངས་གཏོགས་ཆགས་བསྡད་ཡོད། དེ་ཁོ་རང་མར་ལྕགས་བབས་བྱས་འདུག་སེ་བྱས་ནས་བསྡད་པ་རེད། དེ་ནས་ཁོ་དེ་ངས་ཁོ་རང་དྲིས་པ་ཡིན། ད་ཁྱོད་རང་གྲྭ་ས་དེ་ནས་སྔོན་མ་ཁྱེད་རང་ད་རབ་བྱུང་ཡིན་པའི་སྐབས་ལ་རབ་བྱུང་ཡིན་པའི་སྐབས་ལ་ནི་ཁྱེད་རང་བཀྲ་ཤིས་ལྷུན་པོ་རེད་ཤག་ད་ད་ལྟ་མར་རབ་བྱུང་ནས་མར་བྱས་ལྕགས་བབས་ཚར་བ་རེད། དེ་ནས་ད་ལྟ་ཀམ་ཚང་ལ་ཡང་ག་འདྲ་ཟེར་ནས་ཆགས་པ་རེད། ཁྱོད་ཀརྨ་པ་ལ་རིག་པའི་རྡོ་རྗེ་ལ་ཡང་འབྲེལ་བ་ག་འདྲ་ཟེར་ཆགས་པ་རེད་ཟེར་ནས་ངས་ཁོ་ལ་དྲིས་པ་ཡིན། ད་ཁོས་ལོ་རྒྱུས་སྙན་པོ་བཤད་ཡོད། ཁྱོད་རང་ཡག་པོ་ཉན་ཨ་ཟེར་ང་ལ། ད་ཁོས་བཤད་པ་རེད་ད། ད་བཤད་དུས་ཙམ་པ་ཁོ་ག་རེ་ལབ་ཡོད་ཟེར་ན། ཁོ་དང་པོ་ད་མི་ནས་དེ་སྒང་ཏོག་ལ་ཡ་དེ་ནས་ད་འདི་སློབ་གྲྭ་གཅིག་ལ་ཡ་དགེ་རྒན་བྱས་ནས་བསྡད་པ་ཡིན། ཁོ་དབྱིན་ཇི་དང་སཾ་སྐྲིཏ་དེ་ཚོ་དཔེ་མཁས་པ་རེད། ནེ་པ་ལི་སྐད། རྒྱ་གར་སྐད། སཾ་སྐྲིཏ་ད་དབྱིན་ཇི་དེ་ཚོ་ཁོ་ཝཱ་ར་ཎ་སི་ནས་སྦྱངས་པ་རེད་ཟེར་གྱི་འདུག་དེའི་རྗེས་ལ་ཁོ་རང་ཟུར་སྦྱོང་བྱས་བྱས་ནས་དེ་ནས་སློབ་སྦྱོང་བྱས་ནས་ད་དབྱིན་ཇི་སྐད་ལ་ཡ་distance study ཟེར་གྱི་འདུག་བ། འོ་དེ་འདྲ་ཟེར་ནས་སློབ་སྦྱོང་བྱས་ནས་ཁོ་ཡུན་རིང་པོ་བསྡད་པ་ཡིན། ད་ཁོ་རང་གང་ལྟར་དེ་ཡག་པོ་ཡོད་རེད། དེ་ཁོ་བྱས་དེ་ཁོ་སྒང་ཏོག་ལ་བསྡད་པའི་སྐབས་སུ་ཁོ་སངས་རྒྱས་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་ལ་ཁྱོན་ནས་དགའ་གི་མེད་ཟེར། རྩ་བ་ཉིད་ནས་དགའ་གི་མེད། སྐུ་པར་མཐོང་ཡོང་དུས་ཚང་མ་ལ་ཁོང་ཁྲོ་ཞེ་པོ་ཟ་གི་ཡོད་ཟེར་གྱི་འདུག་ཁོང་ཁྲོ་ཟ་བྱས། དེ་ནས་སྒང་ཏོག་ནས་ཚུར་དེ་ན་ཚུར་ལྟ་བའི་སྐབས་ལ་རུམ་བཏེག་མཐོང་ཡོང་དུས་ཁོ་ལག་པ་འདར་གི་ཡོད་ཟེར་གྱི་འདུག་ཁོང་ཁྲོ་ཟ་བྱས་ནས་ཕ་གི་དགོན་པ་དེ་མཐོང་ཡོང་དུས། ད་དེ་འདྲ་ཞིག་ཁོ་མ་དགའ་བ་ཞིག་ཡོད་ཟེར། དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ད་ཁོ་ལོ་རྒྱུས་མང་པོ་འདུག་དེ་ཚོ་ད་བཤད་མ་དགོས་པ་ཞིག་གལ་ཆེན་པོ་གང་། གང་ལྟར་གང་ཡིན་ནམ་ཁོ་དེ་འདྲ་བསྡད་བསྡད་པའི་སྐབས་ཅིག་ལ་ཡ། དེ་ནས་ཚར་གཅིག་དེ་སྐུ་མགྲོན་མང་པོ་ཞིག་སླེབས་པ་རེད། ཕྱི་རྒྱལ་ནས་ཚུར་སྐུ་མགྲོན་མང་པོ་ཞིག་སླེབས་པ་རེད། སྐུ་མགྲོན་མང་པོ་སླེབས་ཡོང་དུས་ཁོ་ཚོ་ཕ་ནས་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་ཕ་གིར་ད་ནི་རུམ་བཏེག་དགོན་པ་ལ་ཡ་སྐུ་མགྲོན་དབྱིན་ཇི་དེ་ཚོ་རྒྱལ་དབང་ཀརྨ་པའི་སྐུ་མདུན་ལ་ཡ་ཕར་ཁྲིད་དགོས་ཀྱི་འདུག་ད་ཕ་གིར་གསུང་ཆོས་ཞུ་དགོས་ཀྱི་འདུག་ཟེར་ཁོ་ལབ་སོང་། ད་དེའི་མཚན་ལ་གཉིད་ཁུག་མ་སོང་ཟེར། སང་ཉིན་རུམ་བཏེག་དགོན་པར་འགྲོ་དགོས་ཐུག་སོང་བསམ་བྱས་ནས། ཁོ་གཉིད་ཁུག་མ་སོང་ཟེར་གྱི་འདུག་པས། ཁོང་ཁྲོ་ཟ། སེམས་མ་བདེ་བ་ཆགས་ནས། དེ་ཁོ་ཕ་ནས་ཚུར་ཡོང་ཡིན། ད་དེ་དངོས་ཡོད་གནས་ཚུལ་རེད། ད་ལ་ངས་རྫུན་མེད། སྐད་ཆ་ཅི་ཡང་དེ་ལ་རྩོད་པ་མེད། བསྟན་རྣམ་གྱིས་ང་རང་གཉིས་ཀ་དེ་སྐད་ཆ་ལོ་རྒྱུས་ཉན་པ་རེད། དེ་སྐད་ཆ་དེ་ངས་ག་ས་ག་ལ་ཁྱབ་བསྒྲགས་བཏང་པ་རེད། ད་དེ་ཆོས་དེ་ཐོན་པ་དེ་ནི་ཁོ་འདིར་ཡོང་པ་ཡིན། དེ་ནི་ཕྱི་རྒྱལ་མི་བདུན་བརྒྱད་ཅིག་ཁྲིད་ཡ་ཡོད་ས། དེ་ནི་ཡ་གི་ཐོག་ཁ་ལ་ཡ། དེ་ནི་གཟིམ་ཆུང་ཉི་འོད་ཞེས་པ་ཟེར་གྱི་རེད་བ། ད་ལྟ་ཡ་གི་ཚོམས་ཆེན་ནང་། འོ་དེ་ནང་ལ་ཡ་སྐུ་མདུན་བཞུགས་འདུག་ཡ་གི། དེ་ནས་ད་ག་དུས་ཡིན་ན་ཡང་བྱིའུ་དེ་རང་གྲ་མ་འགྲིག་ཞུ་ཡ་ཞིག་རེད། ད་རྣམ་པ་ཀུན་ཏུ་བྱིའུ་དེ་དང་གཅིག་བྱས་བྱི་ཁྲ་དེ་ཡིན། ད་བྱིའུ་བསྡད་ས་གི་གཅིག་འདྲ་ཡོད་རེད་བ། སྨྱུག་ཁྲ་ཞིག་འོ་དེ་རང་གྲ་མ་འགྲིག་ཞུ་བསྡད་མཁན་ཞིག་རེད། དེ་ཁོ་དེ་ན་བསྡད་པ་ཡིན། དེ་ཁོ་དེ་ན་བསྡད། ཕྱི་རྒྱལ་ཚོ་དེ་ན་བསྡད་པ་རེད། ཁོ་དང་པོ་བསམ་བློ་འཁོར་ས་རྐུབ་བཀྱག་སྒང་ལ་བསྡད་དགོས་མེད་འགྲོ་བསམ་ཟེར། ད་དེ་ཡང་འདྲ་ཆགས་པོ་ཞིག་མི་འདུག་ད་ཡང་བསམ་བྱས་ཁོ་ས་ལ་བསྡད་པ་ཡིན། ག་རེ་ཟེར་དབྱིན་ཇི་ཚོ་རྐུབ་བཀྱག་སྒང་བསྡད་ཀྱི་རེད་བ། དེ་ཁོ་ས་ལ་བསྡད་པ་ཡིན་ཟེར། དེ་ནས་ཁོ་ནས་དེ་ནས་གསོལ་ཇ་གནང་སོང་ཟེར། གསོལ་ཇ་གནང་ཁོ་ཇ་འཐུང་བྱས་དབྱིན་ཇི་ཚོ་ཇ་འཐུང་ཐུབ་ཟེར་བསྡད་པ་རེད། དེ་ནས་བཀའ་མོལ་དེ་ཚོ་ཅི་འགྲོ་མ་འགྲོ་ཅིག་ཞུས་བྱས་ནས་ད་ཁོ་ཁོང་ཁྲོ་ཟ་ནས་ཁོ་རྩ་བ་ཉིད་ནས་ཁོ་རང་བས་འདར་ནས་རྩ་ནས་སྐྱིད་པོ་མ་བྱུང་ཟེར་གྱི་འདུག་དེ་ཁོ་དེ་འདྲའི་འདྲ་ཞིག་བྱས་བསྡད་བསྡད་པ་ཡིན་ཟེར། དེ་ནས་ཚར་གཅིག་ལ་བཀའ་མོལ་གང་ཡང་མེད་པ་བྱས་ཅིག་འཇམ་ཐིང་ངེ་རེད་ཟེར། དེ་ཁོ་བསམ་བློ་ནང་ལ་བསམ་བློ་འཁོར་སོང་ཟེར། བསམ་བློ་འཁོར་ནས་ལག་པ་ལ་ཡ་དེ་སྡེར་མ་དང་དཀར་ཡོལ་ཟིན་བསྡད་ཡོད། དེ་ཁོ་བསམ་བློ་ག་རེ་འཁོར་སོང་ཟེར་ན། ཁྱད་མཚར། འདི་བླ་མ་འདི་དེ་འདྲའི་ཁྱད་མཚར་པོ་ཞིག་འདུག་དགོས་ཡག་གི་མི་ལ་ཡ་ཆོས་སེམས་ཅན་གཞན་ལ་ཆོས་བཤད། གདམས་ངག་འབོག་ཁྲིད་འབོག་བྱས་ནས་ཨ་ནི་གདུལ་བྱ་ཐར་པ་ལ་ལམ་ལ་ཡ་བཀོད་ཡ་མེད་པ་ལ་ཞྭ་མོ་ནག་པོ་ཅིག་ཡར་གོན་བྱས་ནས་ཨ་ནི་འདི་དབུ་ཞྭ་ཡིན་ན་ཅིག་སྒྲོན་རེད་ཟེར་ནས་འདིར་བསྟན་ཏེ། ད་འདི་ད་མགོ་གཡོག་མགོ་སྐོར་ལས་ཀ་རང་རེད་འདུག་བ། ཆོས་གང་ཡང་མེད་པ་ད་ལྟ་ད་ཟེར། ཁ་འདོན་དགེ་སྦྱོར་གང་ཡང་མེད་པ་ལ་ཡ་ཕ་གི་བྱིའུ་ཁོ་རང་གྲ་མ་འགྲིག་བསྡད་ཀྱི་འདུག་བ་ཟེར། ཁོ་བསམ་བློ་ནང་ལ་དེ་འཁོར་སོང་ཟེར། བསམ་བློ་ནང་དེ་ཁོ་བསམ་བློ་འཁོར་བ་རེད་ད། ཁོ་བསམ་བློ་བཏང་ཡིན་ཟེར་གྱི་འདུག་ཁོ་རང་རང་ང་ལ་དེ་བསམ་བློ་བཏང་པ་དང་ལམ་སང་ཨ་ནི་རྒྱབ་ཆོས་16པ་ཆེན་པོ་མཆོག་གིས་ཁོ་རང་ངོ་ལ་ཡ་གཟིགས་བྱས་ནས་བཞད་མོ་ཤོར་སོང་། བཞད་མོ་ཤོར་ནས་ཧ་ཧ་ཧ། དེ་ཁྱེད་རང་དངོས་གནས་བདེན་པ་རེད་ད་གསུང་གི་འདུག་དེ་དངོས་གནས་བདེན་པ་རེད། དེ་ཁྱོད་རང་སེམས་མ་བདེ་བར་དབྱིན་ཇི་སོགས་ལ་ཕར་བསྒྱུར་གསུང་གི་འདུག་ཟེར། དེ་ཁོ་ནས་ཁོ་ངུ་སྣང་ཤོར་བ་ལ་དེ་རེད་ཟེར། ངོ་ཚ་བ་ལ་དེ་རེད། སྐྲག་པ་ལ་དེ་རེད། ཞབས་འདྲེན་ཞུས་སོང་བསམ། དཀར་ཡོལ་དང་སྡེར་མ་དེ་མར་ས་ལ་ཤོར་ནས་ཆ་མ་ནས་མར་བོ་ཚར་འདུག་ཟེར། ཧ་ཡང་གོ་མ་སོང་ཟེར་གྱི་འདུག་དངོས་གནས་བསམ་ནས་ཟེར་བ་དེ་རྣམས་ཡང་མཉམ་དུ་ཡོད་པ། འོ་དེ་འདྲ་ཟེར་གྱི་འདུག་འོ་དེ་འདྲ་ཟེར་གྱི་འདུག་དེ་ཁོ་རང་དེ་དུས་ཁོ་རང་མིག་ཆུ་བཏང་གི་འདུག་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་ལ་ཁོ་དངོས་གནས་མིག་ཆུ་བཏང་གི་འདུག་མིག་ཆུ་བཏང་བྱས་ནས་ཁོ་ད་མི་ལས་ངན་པ་ཡིན། ད་བསམ་བློ་དེ་འདྲའི་གི་བསམ་བློ་ངན་པ་འཁོར་མྱོང་ཡོད། མི་གི་སློབ་གསོ་ངན་པ་བརྒྱབ་ནས། ད་སློབ་གསོ་ངན་པ་རྒྱག་མཁན་བྱུང་ཡོད་རེད་བ། རྒྱབ་ནས་ད་མ་གཞི་ནས་ཁོ་རང་འབྲེལ་བ་གང་ཡང་མེད། དང་པོ་ནས་ཁོ་རང་རི་བོ་དགེ་ལྡན་པ་རེད། ཡིན་ན་དེའི་ཐོག་ལ་ཁོ་ད་སློབ་གསོ་མང་པོ་བརྒྱབ་དེ་འདྲ་བྱས་ཡོང་དུས་དེ་འདྲས་ཀྱི་ཉེར་ལེན་ལ་བརྟེན་བྱས་ནས་ཁོ་དེ་ལ་མ་དགའ་བ་ཆགས་པ་རེད། ད་སངས་རྒྱས་ཀརྨ་པའི་གི་ཟག་མེད་མཁྱེན་པའི་མངོན་ཤེས་ཀྱིས་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ཨོ་ཟེར་འདུག་ཟེར་མར་གཟིགས་ནས་ཁོ་རང་ངོ་ལ་ཨོ་ཧ་ཧ་ཧ་གསུངས་འདུག་ད་དེ་དངོས་གནས་བདེན་པ་རེད་ད། ཡིན་ན་དེ་ཁྱེད་རང་དྲན་བསྡད་པའི་ཕན་གྱི་མི་འདུག་དེ་ཁོ་ཚོས་ཕར་བསྒྱུར་ད་གསུངས་འདུག་ཟེར་ཕར་བཤད་ད་གསུངས་འདུག་ཟེར། དེ་ནས་ད་ཁོ་རང་དངོས་གནས་དྲང་གནས་ཀྱི་གཟུགས་པོ་རྔུལ་ནག་རྒྱག་པ་ཞིག་མིན་ན་གང་ཡིན་ཟེར། ད་འདར་ར་ཞིག་མིན་ན་གང་ཡིན་ཟེར་འདུག་ཁོ་རང་ག་བ་སླེབས་ཡིན་ཧ་གོ་མི་ཚོར་བ་ཚ་ན་མི་འདུག་ཟེར། གཟུགས་པོ་ཚང་མ་ཚོར་བ་བརླག་ཚར་འདུག་ཟེར། དེ་ནས་འགྱོད་པ་བྱས་དེ་བྱས་དེ་ནས་དབྱིན་ཇི་ཚོ་ཕར་འགྲོ་དུས་དེ་ནས་ཁོ་ད་ག་རང་ལ་སྒང་ཏོག་ལ་སོང་། ཅ་ལག་ཐམས་ཅད་བསྡུ་གསོག་བརྒྱབ་བྱས་དེ་ཚུར་སླེབས་ཡོང་བ་ཡིན། སླེབས་ནས་དེ་སླེབས་ཏེ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་ཞབས་ལ་གཏུགས། ཁོ་ངུས། དེ་ནས་འགྱོད་བཤགས་བྱས། ད་ཁོ་རང་ཅིག་གི་གཏི་མུག་མ་རིག་རྨོངས་པ་གཞན་གྱིས་རྐྱེན་ངན་པ་བསླབ་བྱ་ངན་པ་བརྒྱབ་ནས་ཁོ་དེ་འདྲས་ཆགས་སོང་། ད་ད་རེས་དངོས་གནས་དྲང་གནས་སངས་རྒྱས་དངོས་དེ་འདྲས་ཞིག་མཐོང་སོང་། ང་རང་ཡང་ས་སྐྱ་བཟང་པོ་ཅིག་ཡོད་པ་དེ་ནས་སངས་རྒྱས་ཀརྨ་པའི་ཞབས་ལ་གཏུགས། ད་དེ་འདྲས་བྱས་ནས་ང་རང་ལས་དང་བག་ཆགས་བཟང་པོ་ཡོད་པ་ཅིག་གི་ཉེར་ལེན་ལ་བརྟེན་ནས་ད་རེས་རིགས་སད་སོང་། ད་རིགས་སད་ཡོང་དུས་སངས་རྒྱས་ཀརྨ་པ་ཁྱེད་རང་ང་ལ་ཡ་ད་ཅིག་གི་ཤར་ལ་རྒྱུགས་ཟེར་ན་ང་ཤར་ལ་འགྲོ་གི་ཡིན། ལྷོ་ལ་རྒྱུགས་ཟེར་ན་ང་ལྷོ་ལ་འགྲོ་གི་ཡིན། ག་བ་གཡང་ལ་མཆོངས་ཟེར་ན་ང་མཆོང་གི་ཡིན། ད་ཉི་མ་དེ་རིང་ནས་བཟུང་སྟེ་ང་ཁས་ལེན་ཡིན། དམ་བཅའ་ཡིན། ད་ང་བློས་མ་བཏང་རོགས་གནང་། ཐུགས་རྗེས་མ་འདོར་བ་གནང་རོགས་གནང་། ཐུགས་རྗེས་ཚེ་འདི་དང་ཕྱི་མ་བར་དོ་གསུམ་ལ་ཡ་ཐུགས་རྗེས་གཟིགས་རོགས་གནང་། སྔར་ང་རང་གི་ལས་ངན་བསགས་པ་དེ་ལ་ཡ་བཤགས་པ་ཡིན། ཨ་ནི་ཅིག་གི་བཤགས་པ་བཞེས་རོགས་གནང་ཟེར་ནས་ངུས་ནས་ཨ་ནི་ཁོ་ཕུལ་བ་ཡིན། འགྲིག་གི་རེད་འགྲིག་གི་རེད། ཁྱད་པར་གང་ཡང་མེད། ཡིན་ན་ཡང་ཁྱེད་རང་བསམ་བློ་དེ་ཡག་པོ་འདུག་ཟེར་གསུང་གི་འདུག་བསམ་བློ་དེ་ཡག་པོ་འདུག་ང་དེ་ཁྱེད་རང་རྩིག་པ་སོགས་རྩིག་ས་ཁོང་ཁྲོ་གང་ཡང་མེད། ད་ང་ལ་ཁྱོད་ལས་ཀ་ཅིག་བསྐོ་ཡ་ཡོད། ཁྱོད་རང་དངོས་གནས་གྲ་སྒྲིག་ཡོད་པས་གསུང་གི་འདུག་གྲ་སྒྲིག་ད་ད་ལྟ་རང་རྒྱུགས་ཟེར་ན་ང་འགྲོ་གི་ཡིན། ཕར་སྒང་ཏོག་ལ་འགྲོ་ཡ་ཁོ་རང་མེད། ཅ་ལག་དེ་ཚོ་ཕར་གཡུག་བྱས་ནས་ཁོ་རང་ཁ་ཐུག་ཁ་ཐུག་ལ་ཉེ་བར་མཁོ་བ་དེ་ཚོ་འདྲ་ཚུར་འཁྱེར་བྱས་ནས་སླེབས་པ་ཡིན། ད་དེ་འདྲ་ཡིན་ན་ད་ལྟ་ང་ཚོ་སྐྱབས་རྗེ་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་ཧྥ་རན་སི་ལ་ཡ་སྐད་སྒྱུར་མེད་པར་ལྷག་བསྡད་ཡོད། ད་ཁྱོད་ཧྥ་རན་སི་ལ་རྒྱུགས་སོང་གསུངས་སོང་། ཨོ་ཟེར་ད་ག་རང་ལ་ཁོ་སོང་མ་ལྡི་ལི་ལ་སོང་བི་ཟ་ཞུ་སྟེ་ཁོ་ཧྥ་རན་སི་ལ་སོང་ནས་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཡ་གསུང་ཆོས་ཞུས་བྱས་ནས་ལོ་མང་པོ་བསྡད་པ་རེད་ཁོ། འོ་དེ་རེད། རེད་འདུག་བ། ད་ང་ཚོ་སྐུ་མདུན་ལ་རྟག་པར་བསྡད་མཁན་ཚོ་དེ་འདྲའི་ད་སླེབས་ཐུབ་ཡོད་མ་རེད་བ། ཁོ་ཉི་མ་གཅིག་ལ་འདུག་སེ་སླེབས་པ་ལ་ད་དེ་འདྲ་ཞིག་གི་ཁོ་ད་དེ་ཁོ་རང་གི་ཅིག་ཚེ་རབས་ཀྱི་ལས་ཀྱི་འབྲེལ་བ་དེ་འདྲ་ཞིག་དེ་ནས་བཟུང་སྟེ་ཁོ་རང་ཅིག་ག་དུས་ཡིན་ན་ཡང་རང་བྱུང་རིག་པའི་རྡོ་རྗེ་སྐོར་ལ་སྐད་ཆ་བཤད་པའི་སྐབས་སུ་དེའི་སྐོར་ལ་ཡང་གླེང་བའི་སྐབས་སུ་ཁོ་ངུ་ཡ་རང་རེད། ཁོ་ངུ་ཡ་ཅིག་མ་གཏོགས་རྩ་བ་ནས་མི་འདུག་དེའི་སྐོར་ལ་བཤད་ས་གླེང་ས་ཁོ་རང་ཡོད་མ་རེད། ཅིག་དེ་གི་མཚན་དེ་བཏོན་ཙམ་ཅིག་གི་ཁོ་ལམ་སང་ངུ་གི་རེད། འོ་དེ་འདྲ་ཅིག་གི་ད་དད་པ་མོས་གུས་ཅིག་གི་བཅོས་མ་མ་ཡིན་པ་ཅིག་ཡོད་པ་ཡིན་དུས་ཁོ་རང་མི་ཚེ་དེ་ལ་སྐྱིད་པོ་ཞེ་དྲག་བྱུང་། ཐ་མ་ཁོ་རང་གྲོངས་པའི་སྐབས་སུ་ལ་ཕ་གི་སྦེལ་ཇམ་ལ་གྲོངས་པ་རེད། ཁོ་རང་ལ་ཕ་གི་བུ་མོ་ཅིག་ཡང་ཡོད་རེད། གྲོངས་པའི་སྐབས་སུ་དེ་ཁོ་རང་ཁ་ཆེམས་བཞག་གི་འདུག་ཟེར་བ། ད་ཁྱེད་རང་ཚོ་ག་རེ་མོས་གུས་ག་རེ་བྱས་ན་ཡང་ཆོས་རྣམ་དག་བྱེད་མ་ཐུབ་ན་ཡང་ཁྱེད་རང་ཚོ་སངས་རྒྱས་ཀརྨ་པ་འདི་མ་བརྗེད་ཨ་ཟེར་ནས་རིག་པའི་རྡོ་རྗེ་སྐུ་པར་བསྟན་གྱི་འདུག་ཟེར། ཁོ་རང་གྲོངས་རན་པའི་སྐབས་སུ། འདི་ཁྱེད་རང་ཚོ་རྩ་ནས་མ་བརྗེད་དང་འདི་ཁྱེད་རང་ཚོ་སྐྱིད་པོ་བཟོ་གི་རེད། བདེ་པོ་བཟོ་གི་རེད། གཞན་པ་ཐམས་ཅད་མགོ་འཁོར་དགོས་མ་རེད་ཟེར་ཁོ་དེ་རེད་ཟེར་ལབ་མེད་ཁོ་གྲོངས་པ་རེད། ད་དེ་ངས་ཞུ་དགོས་ཡ་རྒྱུ་མཚན་དེ་མཁྱེན་སོང་ཨ། དོན་དག་ག་རེ་ཟེར་ན། ད་བླ་མ་དེ་འདྲ་ཅིག་ཡོད་རེད། ང་ཚོ་དེའི་སློབ་མ་རེད། དེའི་རྗེས་འཇུག་པ་རེད། རེད་འདུག་ག་ད་དེ་འདྲ་ཅིག་ཡིན་པ་ཡིན་དུས་དཔེ་དེ་ཙམ་ད་ང་ཚོ་དཔེ་མཚན་གཞི་དེ་ཙམ་མ་གཏོགས་བཞག་དགོས་མ་རེད། ད་གཞན་པ་མང་པོ་ཡོད་རེད། དེ་ནས་ང་རང་སོ་སོ་སྐྱེ་བོ་ཐ་མལ་པ་རེད། རྣམ་ཐར་དེ་ཚོ་མཇལ་ཐུབ་ཡོད་མ་རེད། རྣམ་ཐར་དངོས་སུ་མཇལ་ཡོད་མ་རེད། བསམ་གྱིས་མི་ཁྱབ་པའི་ཡོན་ཏན་མཇལ་ཐུབ་ཡོད་མ་རེད། རྨོངས་པ་རེད། མ་རིག་པ་རེད། ང་ལས་ཁོང་དྲག་སོང་ང་། ཞེ་དྲག་གི་སྤྲུལ་སྐུ་དང་ཡིན་ཟེར་ཕན་མ་སོང་། རིན་པོ་ཆེ་ཡིན་ཟེར་བས་ཕན་མ་སོང་ང་། ཡིན་ན་ཁོ་བསྟན་པའི་རྒྱལ་མཚན་ཁོ་རང་དངོས་གནས་དྲང་གནས་ཀྱི་ཚེ་རབས་ལས་ཀྱི་འབྲེལ་བ་དེ་འདྲ་ཅིག་ཡོད་པ་ཡིན་དུས་ཁོ་རྒྱུད་གྲོལ་ཐོབ་ཡ་ཅིག་གི་དེ་འདྲ་གི་བག་ཆགས་བཟང་པོ་བྱུང་བ་རེད། རྐྱེན་བཟང་པོ་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མས་ཀྱི་ད་ཕྱིན་ཆད་ནས་བཟུང་ནས་ཡང་འདྲ་ཟེར་ཡང་འགྲིག་གི་འདུག་སྔོན་མ་བསམ་བློ་བཏང་མ་མྱོང་མཁན་ཡིན་ན། འོ་ད་ནི་བསམ་བློ་བཏང་མྱོང་མཁན་ཡིན་ན་མུ་མཐུད་བྱས་ནས་ང་ཚོ་སངས་རྒྱས་ཀརྨ་པ་ཆེན་པོ་ཆེ་འདི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་རྟག་པར་སེམས་ལ་བཞག་རེད་འདུག་བ། དེ་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་སངས་རྒྱས་ཀརྨ་པ་ཆེན་པོ་བཀའ་སློབ་ནང་ལོགས་ལ་ཡ་འདི་གྱིས་ཟེར་ཡ་དེ་ང་ཚོ་གི་དངོས་གནས་དྲང་གནས་ཀྱི་ཐེ་ཚོམ་ཡིད་གཉིས་མེད་པའི་གི་དང་དུ་བླངས། དེ་སྲོག་ལ་ཐུག་པ་ཡིན་ན་ཡང་གཅིག་གི་ཞབས་ཏོག་ཁོ་རང་ཐུགས་མཉེས་ཐུབ་ཡ་གི་ཚོགས་ལ་ཡ་སོ་སོ་གི་ལུས་ངག་ཡིད་གསུམ་འབེན་ལ་བཙུགས་རྡུལ་དུ་བརླག་བྱས་ནས་ད་ནི་ཞབས་ཏོག་སྒྲུབ་ཡ་དེ་ཚེ་འདི་གི་ཡིན་ན་རེད། ཕྱི་མའི་དོན་དག་རེད། བར་དོའི་དོན་དག་རེད། འདི་དང་ཕྱི་མ་བར་དོ་གསུམ་གྱི་དོན་དག་རེད། ད་ནི་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ང་རང་ཚོ་ལ་འཕོས་ཏེ་ཡོད་རེད། དེ་གི་ཐོག་ལ་ཞབས་ཏོག་ཞུ་ས་ཅིག་དང་དེ་ལ་སྲི་ཞུ་སྒྲུབ་ཡག་གི་གོ་སྐབས་བྱུང་བ་ཡིན་ན་དེ་སོ་སོ་གི་བསོད་ནམས་ཀྱི་ས་བསོད་ནམས་རེད། ཚེ་འདི་ལ་ཡིན་ན་རེད། ཕྱི་མ་ལ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་གང་ལྟར་གདན་ས་འདི་ལ་ཡ་ཞབས་འདེགས་ཞུ་ཡ་དེ་དེ་ལ་ཡང་ངས་བྱས་བཞག་ཡོད་བསམ་པའི་གི་ངོ་སོ་མེད་པ། ངས་བྱས་བཞག་ཡོད་བསམ་པའི་གི་ཡུས་མེད་པ་དེ་གཅིག་གནང་རོགས་གནང་། དེ་གལ་ཆེན་པོ་རེད་མ་གཏོགས་ངས་ཅིག་བྱས་བཞག་ཡོད། བླ་མའི་ཞབས་ཏོག་བསྒྲུབས་བཞག་ཡོད། གདན་ས་འདི་ལ་ངས་ཞབས་ཕྱི་ཞུས་བཞག་ཡོད་ཟེར་ནས་ཡུས་དང་ངོ་སོ་སླེབས་ཚར་བ་ཡིན་ན་ཆོས་མ་རེད། དེ་བླ་མའི་བཞེད་དགོངས་འགྲོ་གི་མ་རེད། སངས་རྒྱས་ཀརྨ་པ་ཆེན་པོ་ཟག་མེད་མཁྱེན་པའི་མངོན་ཤེས་རེད། དུས་དང་རྣམ་པ་ཀུན་ཏུ་ཐུགས་བརྩེ་བ་ཆེན་པོ་གིས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་གཟིགས་ཏེ་ཡོད་རེད་མ་གཏོགས་ཐུགས་ལ་ཉེ་རིང་རྩ་བ་ནས་ཡོད་མ་རེད། གསོལ་བ་འདེབས་པ་པོ་ལ་ཐུགས་རྗེས་གཟིགས་ཡ་དང་གསོལ་བ་མི་འདེབས་མཁན་ལ་ཐུགས་རྗེས་མི་གཟིགས་པ་རྩ་བ་ནས་མ་རེད། ཉེ་རིང་ཆགས་སྡང་ཡོད་མ་རེད། མ་རེད། དེ་ལ་བརྟེན་ནས་ང་ཚོ་གིས་གསོལ་བ་བཏབ་ཐུབ་པ་བྱེད་ཡ་དེ་ང་རང་ཚོའི་ལས་འགན་རེད། རེད་འདུག་བ། ཀརྨ་པའི་གི་རྗེས་འཇུག་ཡིན་པའི་གོ་ཆོད་པ་རེད་ད། དེ་མེད་ན་སངས་རྒྱས་ཀརྨ་པའི་གི་རྗེས་འཇུག་ཡིན་ཟེར་ནས་གོ་ཆོད་ཀྱི་ཡོད་མ་རེད། སངས་རྒྱས་ཀརྨ་པའི་གི་གདན་ས་འདི་གི་ཞོལ་ལ་སྐྱེས་པ་ཡིན་ན་ཡང་གོ་ཆོད་ཡོད་མ་རེད། ཀརྨ་པའི་གི་མཚན་སྔགས་བགྲངས་པ་ཡིན་ན་ཡང་གོ་ཆོད་ཡོད་མ་རེད། འདི་རྣམ་པ་ཚོ་མཁྱེན་ཨ། དེ་ང་ཚོའི་བསམ་བློ་དེ་གཟབ་གཟབ་ནས་བཏང་དགོས་ཀྱི་འདུག་བ། ད་ད་རེས་ང་འདིར་ཅིག་བཤད་རོགས་གྱིས་ཟེར་གསུངས་པ་རེད། བཤད་རོགས་གྱིས་གསུངས་ཡོང་དུས་ང་ལ་དེ་ཞུ་ཡ་ཡོད་མ་གཏོགས་ད་ང་ཚོ་གཞན་དབུ་མ་གི་ཐོག་ནས་བགྲོ་གླེང་བྱེད་ཡ་ནི་མི་འདུག་ཚད་མ་ཐོག་ལ་བགྲོ་གླེང་བྱེད་ཡ་ནི་མེད། དེ་ནས་ད་གཞན་བགྲོ་གླེང་གང་མི་འདུག་བ། ད་བགྲོ་གླེང་བྱེད་ཡ་དེ་རེད། རེད་འདུག་བ། ང་རང་ཡིན་ན་ཡང་བཤད་བདེ་པོ། དཀའ་ལས་མེད་པ། བསམ་བློ་མང་པོ་བཏང་མ་དགོས་ཡ། ཁ་སང་རིན་ཆེན་བསྟན་འཛིན་འདྲ་བོ་ནི་སྐྱག་པ་ཤོར་ཤོར་མྱངས་རེད་བ། ཚེ་ནང་གོང་ནས་ཡང་དཔེ་ཆ་མང་པོ་ཞེ་པོ་ཅིག་ཀློག་དགོས་ཀྱི་ཡོད་རེད། མར་འདོན་པའི་སྐབས་སུ་ལ་ཆད་ཨེ་ཡོང་བསམ་པའི་སེམས་ཁྲལ། མགོ་མཇུག་ལོག་ཨེ་ཡོང་བསམ་པའི་སེམས་ཁྲལ། ད་དེ་འདྲ་གི་བསམ་བློ་ད་ལྟ་འདི་བསམ་བློ་བཏང་དགོས་མི་འདུག་བ། བཏང་དགོས་མི་འདུག་ལྷག་བསམ་གྱི་ཐོག་ནས་ངས་བཀའ་མོལ་ཞུ་གི་ཡོད། དེ་ཡིན་དུས་རྣམ་པ་ཚོ་དགོངས་པ་མ་ཚོམ་ན་ཁྱེད་རྣམ་པ་ཚོ་གིས་དེ་འདྲ་བྱེད་ཀྱི་མི་འདུག་རེད་ཀྱི་མི་འདུག་ནོར་འདུག་འཁྲུལ་འདུག་ཟེར་ངས་ཞུ་གི་མེད། གལ་པོ་ཆེ་ནན་ཏན་རེད། ང་རང་ཚོ་བསམ་བློ་བཏང་ཤེས་མ་ཤེས་ཟེར་མཁན་དེ་མི་སུ་ལ་ཡིན་ན་ཡོད་རེད། བསམ་བློ་བཏང་མ་ཤེས་པའི་སྐབས་སུ་ནོར་འཁྲུལ་ཡོང་གི་རེད། བསམ་བློ་བཏང་ཤེས་ན་ཡོང་གི་ཡོད་རེད། དཔེར་ན་གྲྭ་ས་འདྲ་བོ་ཆ་བཞག་པ་ཡིན་ན་ངས་ཡང་དཔེ་གཅིག་ཞུ་གི་ཡིན། ད་དཔེར་ན་གྲྭ་ས་འདྲ་བོ་ཆ་བཞག་ན་མར་རི་བོ་དགེ་ལྡན་གྱི་ཕྱོགས་ལ་ཡིན་ན་ང་གྲྭ་ས་ལ་བསྡད་དང་མ་མྱོང་། ཡིན་ན་ཡང་གཅིག་གི་སེ་ར་ཡིན་ན་རེད། འབྲས་སྤུངས་ད་མ་གི་འདན་མ་ཁང་ཚན་གྱི་རྒན་མེད་ན་རེད། ད་ནི་སེ་ར་གི་ད་ལྟ་རྒན་ལེགས་ལྡན་རེད། ཁོ་རང་ཚོ་ཚང་མ་ལ་ང་འབྲེལ་བ་ཡག་པོ་ཡོད། དཔེ་ཁྲིད་ཡང་ཏོག་ཙམ་ཞུ་མྱོང་ཡོད། ད་ཁོ་རང་ཚོ་དེ་གྲྭ་ས་ལ་ཡ་ཏོག་ཙམ་ད་དེ་མ་གི་གྲྭ་ས་ལ་ཡ་གཅིག་གི་ད་གྲྭ་པ་ཅིག་ཡོད་པ་ཡིན་ན་གྲྭ་ཤག་ཅིག་ཡོད་ན་དེ་གྲྭ་ཤག་ནང་ལ་ཡ་དཔེ་ཆ་བལྟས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 ་བྱས་ད་ལོ་ཁ་ཤས་སོང་ནས་ཁོ་ཐོན་སོང་། ད་ཐོན་སོང་ཙམ་པ་ལ་ཁོ་ག་པར་ཕྱིན་ཡིན་ཏན་ཏན་ཡོད་མ་རེད། ག་པར་ཕྱིན་ཡིན། ད་དེ་ཕྱིན་ནས་ཕྱི་ལོགས་ཐོན་ཚར་ནས་ལོ་གཅིག་ཕྱིན་གཉིས་ཕྱིན་པ་རེད། ད་ང་ཚོ་འདྲ་བོ་བྱས་ན་ད་ཁོ་མ་ཡོང་རེད་ཟེར་ནས་ཤག་བསྡུ་གསོག་རྒྱབ་གཞན་པ་ལ་སྤྲད་ཅིག་གི་ལུགས་སྲོལ་ཞིག་ཡོད་རེད་བ། ཁོ་ཚོ་མ་ནི་དེ་སྤྲད་ཀྱི་ཡོད་མ་རེད། ཉར་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་བའི་སྐབས་སུ་ཁོ་བསམ་བློ་མ་འཁོར་བསམ་བློ་བཏང་མ་ཤེས་ནས་ཐོན་སོང་བ་རེད། ད་གཅིག་བྱས་ན་བསམ་བློ་བཏང་ཤེས་ནས་ཁོ་ཚུར་ལོག་ཡོང་གི་རེད། ལོག་ཡོང་གི་རེད། གལ་སྲིད་མ་ལོག་ན་ཡང་ཁྱད་པར་ཡོད་མ་རེད། ཁོ་གཅིག་བྱས་ན་སྐྱ་བབས་ནང་མི་ཆགས་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་ལ་སྤུ་གུ་བུ་ཕྲུག་ཅིག་སྐྱེ་སྲིད་ཀྱི་རེད། སྤུ་གུ་བུ་ཕྲུག་སྐྱེས་སོང་ན་ཁོ་རང་བསམ་བློ་ནང་ལ་ཡ་དེ་ནས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་ཡ་ཅིག་སླེབས་ཀྱི་རེད། དེ་སླེབས་ཚར་ན་འགྲིག་ཚར་བ་རེད། ཁང་པ་སྟོང་པ་བཞག་པའི་གོ་ཆོད་པ་རེད་ཟེར་ནས་བསམ་བློ་དེ་བཏང་གི་ཡོད་རེད་བ། དེ་འདྲ་ལ་བརྟེན་ཡོང་དུས་ད་བསྟན་པ་རྒྱས་ཀྱི་འདུག་བ། དེ་ངའི་དངོས་ཡོད་གནས་ཚུལ་རེད་ད། གྲྭ་ས་ཤུགས་ཆེན་པོ་བསྟན་པ་རྒྱས་ཀྱི་འདུག་བ། སེ་ར་ཡིན་ན་རེད། འབྲས་སྤུངས་ཡིན་ན་རེད། དགའ་ལྡན་ཡིན་ན་རེད། ཞེ་པོ་ཅིག་རྒྱས་ཀྱི་ཡོད་རེད། ག་དུས་ཡིན་ན་ཡང་གྲྭ་པ་དང་བཙུན་མ་ཡིན་ན་སྟོང་ཕྲག་སྐད་ཆ་རེད་མ་གཏོགས་བརྒྱ་ཉིས་བརྒྱ་སྐད་ཆ་མ་རེད་བ། དེ་ཡིན་དུས་དེ་སྤྱིར་རྗེ་རིན་པོ་ཆེ་གིས་ཁོ་རང་གི་ཐུགས་སྨོན་དང་པོ་རྒྱ་ཆེན་མང་དུ་ཐོས་པ་ཙམ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་དབྱེར་མེད་ཀུན། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་བ། ཐུགས་རྗེ་དེ་འདྲ་ཅིག་ཡོད་པ་ཡིན་ན་དགེ་ལྡན་གྱི་བསྟན་པ་དར་བ་ལོས་ཡིན། དེ་བས་ཀྱང་གང་ཟག་སོ་སོ་གིས་ཁོ་རང་ཚོ་དགེ་བཤེས་རྣམ་པ་ཚོ་ཡིན་ན་རེད། མིན་ན་ཕྱག་ལས་གནང་མཁན་ཚོ་ཡིན་པ་རེད། ཁོ་རང་གཞུང་དང་གྲྭ་ཚང་དེ་ལ་ཡང་ལྷག་བསམ་གྱི་ཐོག་ནས་འདི་ཡི་བསྟན་པ་རྒྱས་ཐབས། འདི་ཡི་ཡ་གཅིག་འཕེལ་ཡག་གི་དོན་དག་འདི་ཡི་གཅིག་དབུ་འཕང་དགུང་དུ་འགྲོ་ཡག་གི་ཆེད་དུ་ལ་བསམ་བློ་ཉིན་མཚན་ཀུན་ཏུ་བཏང་པ་ལ་བརྟེན་ནས་ལག་ལེན་དེ་ཚོ་མ་ནོར་བ། སྟངས་འཛིན་བྱེད་སྟངས་མ་ནོར་བ་ཡིན་དུས་དེ་གི་ཐོག་ནས་ཡང་གྲྭ་ས་དེ་རྒྱས་ཀྱི་ཡོད་རེད། ང་ཚོ་མིག་དཔེ་དེ་ལེན་བྱས་ནས། ང་རང་ཚོ་འདི་སྡེ་ཚན་ནང་ལ་བཞུགས་མཁན་ཡིན་ན་རེད། མ་གི་ཞོལ་ལ་བཞུགས་མཁན་ཡིན་ན་རེད། ཐམས་ཅད་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རེད་འདུག་བ། ང་ཚོ་ཕྱར་བ་གྲུ་འདེགས་ཟེར་བའི་གི་ཕྱར་བ་གྲུ་འདེགས་ཟེར་ཡ་དེ་ཅོག་ཙེ་དེ་ཡར་བཀྱག་དགོས་ན་ཟུར་གཅིག་ནས་བཀྱག་ན་བཀྱག་ཡ་མི་འདུག་ག་ད་ཟུར་བཞི་ཀ་ནས་འདུག་སེ་བྱས་ནས་བཀྱག་ན་དེ་ནས་ཅོག་ཙེ་དེ་ཡ་ཡོ་མེད་པ་བྱས་ནས་ཡར་བཀྱག་ཐུབ་ཀྱི་རེད་ལ། ཕར་བཞག་པའི་སྐབས་སུ་ལ་ཡང་ཡ་ཡོ་མེད་པ་ལྷིང་པོ་བྱས་ནས་བཞག་ཐུབ་ཡ་དེ་ཕྱར་བ་གྲུ་འདེགས་ཟེར་ཚིག་དོན་དག་དེ་དེ་རེད་བ། ཕྱར་བ་གྲུ་འདེགས་དེ་ལྟ་བུ་བྱས་ནས་ང་ཚོ་གི་བསམ་བློ་དེ་གདན་ས་འདི་ལ་བསམ་བློ་བཏང་། སངས་རྒྱས་ཀརྨ་པའི་ཐོག་ལ་འདི་ལ་སྐྱོན་ཅིག་བྱུང་ན་འདི་འདྲ་འདུག་ཟེར་ལྷག་བསམ་ཐོག་ནས་སྐད་ཆ་བཤད། འདི་ཡག་པོ་མི་འདུག་འདི་འདྲ་ཅིག་རེད་ཤག་འདི་དཔེར་ན་ད་འདི་འདྲ་ཚིག་འགྲོ་གི་འདུག་འདི་འདྲ་ཅིག་གོ་ཚར་འདུག་འདི་འདྲ་ཅིག་ཞིག་ཚར་འདུག་འདི་ཅིག་བཟོ་དགོས་ས་རེད་ཟེར་ནས་ཁ་ཕན་ཚིག་པ་ཞིག་གཏོགས་པ་ཡིན་ན་ལྷག་རོགས་རེད་ད། ལྷག་རོགས་རེད། ད་འདི་འདྲ་ཅིག་བཏགས་ཡོང་དུས་ཡང་ལས་བྱེད་རྣམ་པ་ཚོ་གི་ཡིན་ན་ཡང་ཨོ་ད་དེ་ཁོ་ལྷག་བསམ་སྐད་ཆ་རེད། ཡིན་དང་ཡིན་ཟེར། ཡང་མཚམས་མཚམས་མ་ནས་མ་གོ་མ་ཤེས་མ་རིག་ནས་སྐད་ཆ་ཐལ་དྲགས་པ་དེ་འདྲ་གི་བསམ་འཆར་ཡོང་སྲིད་ཀྱི་རེད་དེ། ཨ་དེ་སྐད་ཆ་ཐལ་དྲགས་སོང་། སྐད་ཆ་ཆོ་མི་འདུག་ཟེར་ནས་དེ་ལ་ཡང་སྣང་ཆུང་མ་བྱེད་པ་བྱས། དེ་སྐད་ཆ་དེ་ཚུར་ལེན་བྱས། དེ་གྲོས་གཞི་ལ་བཞག་གྲོས་བྱས། ཨ་ནི་དགོས་པ་འདུག་མི་འདུག་བརྟག་བྱས་ནས་འདུག་བྱས་ནས་ཞིབ་འཇུག་གི་ཐོག་ནས་ཕར་ཚུར་འདོར་ལེན་བྱས་ཚུར་ཤེས་པ་གནང་ཐུབ་པ་བྱས་ཡ་དེ་དེ་འདྲ་བྱས་པ་དེ་ང་ཚོ་དེ་ཡག་པོ་ཅིག་རྒྱས་ཐུབ་ཀྱི་རེད་བ། དེ་ཚོ་ཞེ་དྲག་གལ་ཆེན་པོ་རེད་ད། དེ་ཚོ་ཞེ་དྲག་གལ་ཆེན་པོ་རེད། ང་ཉམས་མྱོང་ཆེ་བའི་སྐད་ཆ་མིན་ལ། ཡིན་ན་ཡང་ད་ཅིག་དཔེ་ཆ་དང་བ་རི་བོ་རེ་ཞིག་ཏོག་ཙམ་ལྟ་མྱོང་། དེ་ནས་ཡང་ཅིག་བླ་མའི་རྣམ་ཐར་དེ་ཚོ་ཡང་ཅིག་ག་ལ་གང་འཚམ་ལྟ་མྱོང་། ལྷག་པར་དུ་ད་ཅིག་གྲྭ་ས་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་དེ་ཚོ་འདྲ་ཅིག་ལྟ་དགོས་དུས་ཙམ་པ་དེ་ཚོའི་ཐོག་ལ་བསམ་བློ་བཏང་ཡོང་དུས་ཁོང་ཚོའི་བྱེད་སྟངས་དེ་ཚོ་དང་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་ང་རང་ཚོ་དེ་མིག་དཔེ་བཏང་བྱས་ནས་ཚང་མས་ཀྱི་མདོར་ན་ད་སྐད་ཆ་མང་པོ་མེད་པ་ཞིག་མདོར་རྒྱག་ཡོང་དུས་ལྷག་བསམ་ཟེར་ཡ་དེ་རེད། ལྷག་བསམ། ལྷག་བསམ་ཟེར་ཡ་དེ་རང་གཙོ་བོ་མ་ཡིན་པ། སྤྱི་དོན་དེ་གཙོ་བོ་བཞག་ཡ་དེ་ལྷག་བསམ་རེད་ལ། རང་གི་དོན་དག་དེ་རྒྱབ་ལ་བཞག་ དགོན་པའི་དོན་དག་དང་བླ་མའི་དོན་དག་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་མཚན་དོན་ལ་སྨན་པའི་གི་བྱ་བ་ཅིག་ཡོད་ན་དེ་གཙོ་བོ་བཞག་དེ་ཡི་དོན་དག་ལ་རང་ལ་གྱོང་རག་ན་ཡང་གྱོང་རག་བཅུག་འོ་དེ་རེད་ད། དེ་འདྲ་སུ་བསམ་བློ་འདུ་ཤེས་དེ་འདྲ་ཞིག་དགོས་ཀྱི་རེད། དེ་གལ་ཆེན་པོ་རེད་ད། དེ་མ་གཏོགས་རང་དོན་གཙོ་བོ་བཞག་སྤྱི་དོན་དེ་ཞོར་ལ་བཞག་པ་ཡིན་ན་དེ་ནི་ཡོང་ཡ་ཡོད་མ་རེད། རྩ་བ་ནས་ཡོང་ཡ་ཡོད་མ་རེད་ལ། ཀུན་སློང་ནོར་ཚར་བ་རེད། བསམ་པ་ནོར་བ་རེད། སྦྱོར་བ་ནོར་བ་རེད། དེ་རྩ་ནས་མ་རེད། དེ་འདྲ་གནང་གནང་གི་ཡོད་མ་རེད་ལ། ཡིན་ན་དེ་འདྲ་མ་གནང་རོགས་གྱིས་ཞེས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ང་རང་ཚོ་གཙུག་ལག་ཁང་དགོན་པའི་ནང་བཞུགས་མཁན་བཤད་གྲྭ་ཡིན་ན་རེད། ཚོགས་གྲྭ་ཡིན་ན་རེད། ཐམས་ཅད་ཀྱིས་མཐུན་ལམ་གནང་ཡ་དེ་གལ་ཆེན་པོ་རེད་ཤག་མཐུན་ལམ་གནང་ཡ་དེ་དཔེ་གལ་ཆེན་པོ་རེད། སྔོན་མ་ང་ཚོ་ཏོག་ཙམ་ཅིག་ཡག་པོ་མེད། ང་ཆུང་ཆུང་སྐབས་སུ་ད་འདི་བཤད་གྲྭ་ལ་བསྡད་པ་རེད། དེ་དུས་ང་ཚོགས་གྲྭ་ལ་ཡང་འདི་ཚོགས་མྱོང་ཡོད། བཤད་གྲྭ་ལ་ཡང་བསྡད་ཀྱི་ཡོད་རེད། སྐབས་དེ་དུས་ང་ཚོ་འདི་གི་ཏོག་ཙམ་བར་སྟོང་འདི་གི་བར་སྟོང་ཏོག་ཙམ་ཆེན་པོ་ཡོད་རེད། བཤད་གྲྭ་བ་ཚོ་ཡིན་ན་ཡང་མ་གི་ཚོགས་གྲྭ་ཟེར་ནས་ལབ་རྒྱུ་གླེང་རྒྱུ། ཚོགས་གྲྭ་བ་ཡིན་ན་ཡང་ཡ་གི་བཤད་གྲྭ་ཟེར་ནས་ཏོག་ཙམ་ཅིག་ད་གྲྭ་པ་དཀྱུས་མ་དེ་ཚོ་མ་རེད། ཡིན་ན་ཡང་མགོ་ལ་བསྡད་མཁན་ལས་བྱེད་ཚོ་གིས་དེ་འདྲ་ཞིག་སྐད་ཆ་མང་པོ་བཤད་ཡོང་དུས་དེ་གཉིས་ཀྱི་བར་དུ་ལ་ཡ་དམ་ཚིག་གི་སེལ་ལས་ཏོག་ཙམ་སླེབས་བསྡད་ཀྱི་ཡོད་རེད། བཤད་གྲྭ་དང་ཚོགས་གྲྭ་ད་དེ་འདྲ་མེད་པ་བྱས་ང་ཚོ་ཚང་མ་གཅིག་སྒྲིལ་གྱི་ཐོག་ནས་རེད་འདུག་ག་གཅིག་སྒྲིལ་གྱི་ཐོག་ནས་བསྟན་པ་གྲུ་བཞིའི་ལམ་ཆེན་དགོས་ཀྱི་ཡོད་རེད། བསྟན་པ་གྲུ་བཞིའི་ལམ་ཆེན་ཡོང་ཡ་ལ་གང་ཟག་གཉིས་མཐུན་དགོས་ཀྱི་རེད། གསུམ་མཐུན་དགོས་ཀྱི་རེད། ལྔ་མཐུན་དགོས་ཀྱི་རེད། 10་མཐུན་དགོས་ཀྱི་རེད། ཁ་སང་སྔོན་མ་འདུག་ག་10 100་ཐམ་པ་མཐུན་དགོས་ཀྱི་རེད། མཐུན་ནས་འདུག་ཟེར་ནས་བསམ་པ་རྣམ་དག་གི་ཐོག་ནས་ཕར་ཚུར་མཐུན་ལམ་གྱི་ཐོག་ནས་ལག་པ་མཉམ་དུ་བཏང་བྱས་ནས་ཧ་ཧ་དང་ཧི་ཟེར་ནས་ང་དང་ཁྱོད་ཟེར་མ་ཡིན་པ་ཧ་ཧ་དང་ཧི་ཟེར་ནས་ཁྱོད་ན་ན་ང་ཡང་ན་བ་རེད། ང་སྐྱིད་པོ་བྱུང་ན་ཁྱོད་ཡང་སྐྱིད་པོ་རེད། ཁྱོད་སྐྱིད་པོ་བྱུང་ན་ང་ཡང་སྐྱིད་པོ་རེད་ཟེར་ཡ་གི་དེ་འདྲ་རེད་བ། འོ་དེ་འདྲའི་ཐོག་ནས་གཅིག་གི་མཉམ་དུ་ལ་ཡ་ཕར་གདུང་སེམས་མཉམ་སྐྱེད་ཟེར་ཡ་དེ་དེ་འདྲ་ཟེར་བྱས་པ་ཡིན་ན་སངས་རྒྱས་ཀརྨ་པ་ཆེན་པོ་ཐུགས་ཏན་ཏན་མཉེས་ཀྱི་རེད་ལ། དེ་གཅིག་ཐུགས་ལ་བཞག་རོགས་གནང་། དེ་མཉེས་ཀྱི་རེད། ད་དེ་མེད་ན་ང་ཁྱོད་ཟེར་རྟག་པར་རེ་ཞིག་གཅིག་གིས་གཅིག་ལ་ཡ་སྡིགས་རེས་བཤད་རེས་ལབ་རེས་ད་ཟུར་ཟ་དམོད་ཚིག་དེ་ནས་དམའ་འབེབས་ད་དེ་འདྲ་རྐྱང་རྐྱང་ཞིག་བསྡད་པ་ཡིན་ན་ཡག་པོ་རྩ་ནས་ཡོང་གི་མ་རེད། ད་དེ་གི་སྤྱོད་ལམ་དེ་ང་ཚོ་གཡུག་བྱས་ལྷག་པར་ད་རེས་རིན་ཆེན་གཏེར་མཛོད་ཆེན་མོ་གསན་ཟིན་པ་རེད། དེ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གིས་ད་ཐུགས་ཀྱི་དགྱེས་པ་སྐོང་དགོས་རེད། དགྱེས་པ་སྐོང་ཡ་ལ་ཐམས་ཅད་མཐུན་ལམ་བྱས། ང་དང་ཁྱོད་ཟེར་བ་མ་ཡིན་པ་ཐམས་ཅད་དེ་མི་ཚང་གཅིག་གི་ཕ་མ་སྤུན་འདྲ་པོ་བྱས་ནས་རེད་བ། མཐུན་ལམ་བྱས་ནས་བསྡད་ཀྱི་ཡིན་ན་ཨ་ནི་ཕ་ནས་ཚུར་བལྟས་ཚེ་སྡུག་ཅག་ལབ་བྱུང་ན་ཡང་དེ་ལ་བཟོད་པ་སྒོམ། ཨ་ནི་བཟོད་པ་སྒོམ་ཐུབ་ན་ཁེ་བཟང་རེད། ཚེ་འདི་ལ་ཁེ་བཟང་རེད། ཕྱི་མ་ལ་ཡང་ཁེ་བཟང་རེད། ཡ་འདུག་ག་དེ་ནས་ཚུར་ལ་སྡུག་ཅག་ལབ་སོང་ན་ཕར་སྡུག་ཅག་རྩ་བ་ནས་མ་ལབ། ངན་ལན་ལ་བཟང་ལན་སྤྲད་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཞིག་བྱས། དེ་ནས་དེ་འདྲ་མདོར་ན་ང་ཚོའི་ལུས་ངག་ཡིད་གསུམ་ཐམས་ཅད་དེ་ཆོས་དང་མཐུན་པའི་ལས་ཀ་ཆོས་ཀྱི་ནང་ནས་གསུངས་པའི་གི་དང་མཐུན་པ། བླ་མ་དགེ་བའི་བཤེས་གཉེན་ཚོ་གིས་གསུངས་པའི་གི་ལག་ལེན་དེ་དང་མཐུན་པ། གདམས་ངག་དེ་དང་མཐུན་པ། སློབ་གསོ་དེ་དང་མཐུན་པ། བསླབ་བྱ་དེ་དང་མཐུན་པའི་ང་ཚོ་ལས་ཀ་ཅིག་བྱེད་ཀྱི་ཡིན་ན། དེ་ནས་བསྡད་ས་དེ་ཡག་པོ་ཆགས་ཀྱི་རེད། མི་ཡིས་སྨོན་ཐུབ་པ། རང་ཡང་སྐྱིད་ཐུབ་ཡ། མི་ཡིས་སྨོན་རང་སྐྱིད། དེ་ནས་གཙོ་ཆེ་ཤོས་དེ་སངས་རྒྱས་ཀརྨ་པ་ཆེན་པོ་ཐུགས་མ་ཕམ་པ། ཐུགས་མཉེས་པ། ད་དེ་རེད་ད། སངས་རྒྱས་ཀརྨ་པ་ཆེན་པོ་ཐུགས་ཕམ་པ་ཡིན་ན་ང་ཚོ་མཚམས་མེད་ཀྱི་ལས་ལ་འགྲོ་གི་ཡོད་རེད་ད། དངོས་གནས་རེད། དེ་ལས་སླ་པོ་ཡོད་མ་རེད་ད། ཧ་ཅང་གི་ཉེས་པ་ཆེན་པོ་རེད། བླ་མའི་སྐུ་ཡི་བ་སྤུ་གཅིག་ལ་ཡང་ཏོག་ཙམ་ཕོག་ཐུག་ཕྱིན་པ་ཡིན་ན་ཉེས་པ་ཆེན་པོ་ཡིན་པ་ཡིན་ན། སངས་རྒྱས་ཀརྨ་པའི་ཐུགས་ལ་ཨ་ཁ་དགོངས་པ་ཅིག་རེད་གསུངས་པ་དེ་ང་ཚོས་བཟོས་པ་ཡིན་ན། ཧ་ཅང་གི་ཉེས་པ་ཆེན་པོ་རེད། ཚོགས་བསགས་པ་ཡོང་གི་མ་རེད། སྒྲིབ་པ་སྦྱངས་པ་ཡོང་གི་མ་རེད། རྐང་ཆེན་དུང་ཕྱུར་ལས་དུང་ཕྱུར་བསགས་ཡིན་ཟེར་བ་ཡིན་ན་ཡང་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་མདོར་ན་ཁ་དང་ལག་ལེན་མཚུངས་པ་ཅིག་དེ་འདྲ་བྱེད་དགོས་ཀྱི་འདུག་འདི་བྱེད་ཡ་ལ་རྒན་པ་ཚོ་གིས་ཡང་བསམ་བློ་ཨ་བཏང་ཡང་བཏང་བྱེད་དགོས་ཡ། གཞོན་སྐྱེས་ཚོ་ཡིན་ན་ཡང་བསམ་བློ་དེ་ད་ག་ཚ་ཁྲ་ཁྲ་བི་བི་ལ་ཡང་མགོ་འཁོར་བསྡད་པ་ལྟ་བུ་མ་ཡིན་པ་རེད་འདུག་བ། དེ་ཡིན་དུས་ཅིག་གི་འདས་པའི་ལོ་རྒྱུས་ལ་ཡང་ཕྱི་མིག་ཅིག་ལྟ། ད་ལྟ་སོ་སོ་གི་ནང་མི་གི་ཕ་མ་སྤུན་ཀྱག་ཚོ་ཡང་ཡག་པོ་ཡོད་པ་དེ་རྒྱུ་མཚན་ག་འདྲ་ལ་བརྟེན་ནས་བྱུང་ཤག་ལོ་རྒྱུས་ཀྱི་ཐོག་ལ་ཞིབ་འཇུག་བྱས། དེ་འདྲ་བྱེད་དུས་མདོར་ན་གཅིག་གི་སྐྱིད་པོ་སྡུག་པོ་ཞོགས་ཀས་ཡར་ལངས་པ་ཡིན་ན་ཡང་སངས་རྒྱས་ཀརྨ་པ། དགོང་མོ་ཉལ་བའི་སྐབས་སུ་ཡིན་ན་ཡང་སངས་རྒྱས་ཀརྨ་པ། ཉིན་མོ་སྐོར་ར་ཞིག་འགྲོ་བ་ཡིན་ན་ཡང་སངས་རྒྱས་ཀརྨ་པ་ཅང་ཡིད་ལ་དྲན་ནས་འདུག་སེ་འགྲོ་གི་ཡིན་ན་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་གི་རེད། བྱ་བ་ལམ་འགྲོ་ཡོང་གི་རེད། བློ་སེམས་ཆོས་ལ་འགྲོ་ཐུབ་ཀྱི་རེད། ཀརྨ་པའི་གི་དགོངས་པ་སྐོང་ཚར་ན་ངས་ད་གིན་ཞུས་པ་ལྟ་བུ་རེད། གསེར་དངུལ་པེ་ཤག་ཕུལ་དགོས་ཡ་ཡོད་མ་རེད། དེ་མཁྱེན་སོང་ང་། འདི་གལ་ཆེན་པོ་མ་རེད། ཀུན་མཁྱེན་མི་ཕམ་གྱིས་གསུངས་འདུག་བ། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱི་སྟེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས། དེའི་ཚིག་དེ་དབུ་མ་རྒྱན་གྱི་སྤྱི་དོན་ནང་ལ་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ན་ཀུན་མཁྱེན་མི་ཕམ་གྱི་དབུ་མ་རྒྱན་གྱི་འགྲེལ་པ། འགྲེལ་པའི་མགོ་ལ་ཡང་སྤྱི་དོན་ཅིག་ཡོད་རེད། སྤྱི་དོན་དེ་མར་རྫོགས་ག་ལ་ག་དེ་ལ་ཡོད་རེད། ཨོ་དེ་འདྲ་ཡིན་དུས་དེ་འདྲ་ཅིག་གི་གསུང་ཟབ་པོ་ཡོད་པ་དེ་ང་ཚོ་སེམས་ལ་བཞག་རྗེ་བཙུན་མི་ལ་རས་པས་ཀྱང་ཏན་ཏན་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར་བ་རེད། ཨོ་དེ་འདྲ་བྱས་ནས་འདི་འདྲ་བསམ་བློ་བཏང་ནས་ཆོས་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ན་སངས་རྒྱས་ཀརྨ་པའི་ཐུགས་མཉེས་ཀྱི་རེད། ཐུགས་མཉེས་པ་ཡིན་ན་རྐྱེན་ངན་བར་ཆད་ཞི་གི་རེད། རྐྱེན་ངན་བར་ཆད་ཞི་བ་ཡིན་ན་ཨ་ནི་གདན་ས་འདི་ལ་མི་རིང་བར་ཞབས་སོར་འཁོད་ཐུབ་ཀྱི་རེད། མཁྱེན་སོང་ང་། དེ་ང་ཚོ་ཚང་མས་ཀྱི་ཕྱར་བ་གྲུ་འདེགས་བྱེད་གནང་རོགས་གནང་། དེ་ག་ཚ་ཕེབས་རོགས་གནང་ཕེབས་རོགས་གནང་ཟེར་བའི་ཁ་སྐམ་པོ་གཅིག་གིས་ཕན་གྱི་མི་འདུག་ངས་ཁ་སང་སྔོན་མ་ངའི་སྐུ་འཁྲུངས་སྐར་སྐབས་སུ་ལ་ངས་ཞུ་རྒྱུ་བྱུང་། དེ་ག་ཕན་གྱི་མ་རེད། དྲ་ལམ་ནང་ལ་ཡ་སངས་རྒྱས་ཀརྨ་པའི་གཟིགས་ས་ལ་ཡ་ངོ་བསྟན་ན་དེ་ཕན་གྱི་མ་རེད། ང་དེ་དགའ་པོ་ཁྱོན་ནས་མེད། ང་དེ་བྱས་ནས་ང་རྩ་བ་ཉིད་ནས་དྲ་ལམ་ནང་ལ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་མདུན་ལ་ཡ་གཟིགས་ས་ཨེ་ཡིན་ལ་ང་རྩ་བ་ཉིད་ནས་འགྲོ་གི་མེད། གསོལ་བ་བཏབ་པ་ཡིན་ན་གསོལ་བ་ལ་ཡ་བཏབ་ཤེས་ན་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། རེད་འདུག་ག། ཐུགས་རྗེའི་ཕྱག་ལ་ཐུགས་རྗེ་གི་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། མོས་གུས་ཕྱག་ལ་ཉེ་རིང་ཕྱེད་མེད་ཕྱིར། བདག་གི་སྒོ་གསུམ་གུས་པས་ཕྱག་འཚལ་ཟེར་ཆགས་མེད་འདུན་མའི་མགོ་ལ་ཡོད་པ། འོ་མོས་གུས་ཕྱག་ལ་ཉེ་རིང་ཡོད་མ་རེད། བླ་མའི་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། དེ་འདྲ་མེད་པ་ཡིན་དུས་ང་ཚོ་གི་བསམ་པ་རྣམ་དག་སྦྱོར་བ་རྣམ་དག་བྱས་པ་ཡིན་ན་བླ་མའི་ཐུགས་རྗེ་གཟིགས་ཀྱི་རེད། ཐུགས་མཉེས་ཀྱི་རེད། ད་དྲ་ལམ་ནང་ལ་ཡ་གཅིག་ངོ་སྟོན་བཞིན་གཅིག་ཞེ་པོ་ཅིག་བྱས་བཞག་ཡོད་གཉིས་བྱས་བཞག་ཡོད་ཟེར་ནས་མང་པོ་ཅིག་ཚ་ཚ་འུར་འུར་ཅིག་རུག་རུག་བྱས་བསྡད་པ་ཡིན་ན་ཡང་དེ་བཟང་པོ་ལ་འགྲོ་ཡོང་དང་ངན་པ་ལ་འགྲོ་ཡོང་ཐེ་ཚོམ་རེད། ཐེ་ཚོམ་རེད་ད། དེ་ནི་ཐེ་ཚོམ་རེད། དེ་སོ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 ་རང་བློ་རང་གིས་ལྐོག་ཏུ་མ་གྱུར་པ་རེད་མ་གཏོགས་སུ་གཅིག་གིས་དེ་ཡག་པོ་རེད་ཟེར་ནས་ཚ་ཁ་ཚོན་གཅོད་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་དྲ་ལམ་ནང་ད་གཅིག་བྱས་ཨ་ནི་གཅིག་གིས་དེ་ཚོ་ནང་ལོགས་ལ་ཡ་སངས་རྒྱས་ཀརྨ་པའི་གཟིགས་ས་ལ་གཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་ཡ་དེ་དེ་ཚོ་བྲིས་ནས་མི་གོ་བ་བྱས་རེད་འདུག་བ། ཉིན་དང་མཚན་མེད་པར་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ངས་ད་གིན་ཞུས་པ་ཡིན། དངོས་པོ་ཆེ་ཆུང་ལ་མ་ལྟོས་པར་ཁ་ཕན་ཚིག་ཕན་ཞིག་གཏོགས་ཐུབ་པ་ཡིན་ན་ཡང་སངས་རྒྱས་ཀརྨ་པའི་གི་ཐུགས་རྗེའི་བྱིན་རླབས་རེད། ཐུགས་མཉེས་ཀྱི་རེད། བླ་མ་ཐུགས་མཉེས་ཚར་བ་སོང་ན་འགྲིག་ཚར་བ་རེད། ཚེ་རབས་ཀུན་ཏུ་བླ་མའི་ཞབས་བརྟན་ང་ཚོ་ཆོས་སྤྱོད་ནང་ལ་ཡོད་པ། ད་ལྟ་བདེ་གཤེགས་ཕག་གྲུ་གི་གསོལ་འདེབས་ནང་ད་ལྟ་དེ་དྭགས་པོ་མར་མི་དྭགས་གསུམ་གྱི་གསོལ་འདེབས་ཀྱི་མཐའ་མ་དེ་ལ་དྭགས་པོའི་གསོལ་འདེབས་ཀྱི་མཇུག་དེ་ལ་ཡོད་པ། ཚེ་རབས་ཀུན་ཏུ་བླ་མའི་ཞབས་བརྟན་ནི། རྙེད་དང་བཀུར་སྟི་སྒྲུབ་པས་མཆོད་བྱེད་ཅིང་། སྟོན་པའི་འདུ་ཤེས་ནམ་ཡང་མི་འབྲལ་བ། སྐྱོན་གྱིས་རྟོག་པས་གོས་པར་མ་གྱུར་ཅིག་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མོས་པས་རྟག་ཏུ་མཆོད་བྱེད་ཅིང་། བྱ་བ་ཀུན་ལ་གཞན་སྐྱོན་མི་རྟོག་པ། ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག་ཟེར་ཡག་དེ་ཤོ་ལོ་ཀ་གཉིས་ཡོད་པ། འོ་བདེ་གཤེགས་ཕག་མོ་གྲུ་པའི་གསུང་རེད། འོ་དེ་ཚེ་རབས་ཀུན་ཏུ་བླ་མའི་ཞབས་བརྟན་དགོས་པ། བསྙེན་བཀུར་གྱི་ཐོག་ནས་མཆོད་པ་ཕུལ་དགོས་པ། དེ་ལས་ཀྱང་རྒྱ་ཆེ་བ་ཟབ་པ་དེ་སྒྲུབ་པའི་ཐོག་ནས་མཆོད་པ་ཕུལ་དགོས་པ། བླ་མའི་གི་ཐུགས་མ་མཉེས་པའི་བྱ་བ་སྐད་ཅིག་ཀྱང་དངོས་སུ་ལྟ་ཞོག་རྨི་ལམ་ན་ཡང་མ་ཡོང་བར་ཤོག་ལུས་ངག་ཡིད་གསུམ་འགུལ་སྐྱོད་གང་བྱས་པ་ཡིན་ན་ཡང་བླ་མའི་ཞབས་ཏོག་སུ་འགྲོ་བར་ཤོག་རང་གི་ཚོགས་བསགས་པའི་གི་རྒྱུ་རུ་འགྲོ་བར་ཤོག་རང་གི་སྒྲིབ་པ་སྦྱོང་བའི་གི་རྒྱུ་རུ་འགྲོ་བར་ཤོག་བླ་མའི་གི་སྐུ་གསུང་ཐུགས་མཉེས་པའི་གི་ཆ་རྐྱེན་ལ་འགྲོ་བར་ཤོག་ཟེར་སྨོན་ལམ་གང་འདྲ་ཞིག་བརྒྱབ་འདུག་འདུག་བ། འོ་དེ་འདྲ་བསམ་ན་ང་ཚོ་དེ་འདྲ་བྱས་གལ་ཆེན་པོ་རེད།